གཟའ་མཇུག་ཏུ་ཨ་མི་རི་ཀའི་སྲིད་འཛིན་བྷའི་ཏེན་མཆོག་གིས་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་གྱིས་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧ་རི་སི་སྲིད་འཛིན་འོས་མིར་བཞེངས་རྒྱུ་ལ་རྒྱབ་གཉེར་བྱེད་པའི་ཐག་གཅོད་གནང་ཡོད་པ་རེད། དེས་ན་ཐག་གཅོད་དེ་འདྲ་གནང་དགོས་དོན་གང་ཡིན་མིན་དང་། ལྕམ་ཀ་མ་ལ་ཧ་རི་སི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལ་གཏན་འཁེལ་བྱུང་ཐུབ་མིན། དེ་བཞིན་གལ་ཏེ་ཁོང་མོ་སྲིད་འཛིན་འོས་མི་ལ་གཏན་འཁེལ་བྱུང་བ་ཡིན་ན། ཁོང་མོ་ཡིས་སྲིད་འཛིན་གཞོན་པའི་འོས་མི་ལ་སུ་འདེམས་སྒྲུག་གནང་འཆར་ཡོད་མེད་སོགས་ཀྱི་སྐོར་ལ། རྒྱལ་སྤྱིའི་གསར་ལམ་ཁག་ནས་ཐོན་པའི་གནས་ཚུལ་ཞིབ་ཕྲ་ཁག་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་ཚེ་བརྟན་ལགས་སུ་ངོ་སྤྲོད་གནང་རོགས་ཞུ་གི་ཡིན། རྡོ་རྗེ་ཚེ་བརྟན་ལགས། ད་གཟའ་མཇུག་ལ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་བྷའི་ཏེན་གྱིས་སྲིད་འཛིན་འོས་མིའི་ཁོངས་ནས་ཕྱིར་འཐེན་གནང་ཡོད་རེད། ཨ་ནི་ཁོ་རང་གིས་དེ་འདྲ་ཐག་གཅོད་གནང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ནམ། རེད། ཚེ་རིང་ལགས། ད་ལྟ་གོང་དུ་གསར་འགྱུར་ནང་ཞིབ་ཕྲ་ཐོན་སོང་། ད་སྲིད་འཛིན་བྷའི་ཏེན་གྱིས་ཐག་གཅོད་གནང་དགོས་ཡ་དེ། ད་རྒྱུ་རྐྱེན་གཙོ་བོ་དེ་ད་དགུང་ལོ་བགྲེས་པ་དང་གཅིག་དེ་ནས་སྐུ་གཟུགས་བདེ་ཐང་མེད་པ་དང་གཉིས། ད་མང་པོ་ཅིག་གིས་སྲིད་འཛིན་བྷའི་ཏེན་གྱི་རིག་པ་དེ་ཐང་ཐང་ཨ་ཡོད་བསམ་གྱི་དེ་འདྲ་འདྲ་ཅིག་གཉིས། ཨ་ནི་ལྷག་པར་དུ་ཨ་ནི་སྲིད་འཛིན་བྷའི་ཏེན་ད་ལྟ་མུ་མཐུད་ནས་ཡང་བསྐྱར་སྲིད་འཛིན་ཐོབ་པ་ཟེར་ན་ལོ་4་དེ་ཨ་ནི་འཁྱོལ་གི་རེད་འཁྱོལ་གི་མ་རེད་ཟེར་དེ་འདྲ་བའི་སེམས་འཚབ་མང་པོ་ཅིག་ཡོད་པ་དང་། དེ་ནས་སྲིད་འཛིན་བྷའི་ཏེན་མུ་མཐུད་ནས་བསྡད་པ་ཡིན་ན། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཨ་ནི་མང་གཙོ་ཚོགས་པ་བསྐྱར་དུ་ཨ་ནི་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་དེ་འདྲ་གི་ཐེ་ཚོམ་ཡོད་པ་དང་། དཔེ་མཚོན་ཅིག་བཞག་པ་ཡིན་ན་2020་ལོ་སྲིད་འཛིན་བྷའི་ཏེན་ལ་ཐོབ་པའི་ཝིར་ཇི་ནི་ཡ་མངའ་སྡེ་སོགས་ར་ཐོབ་པ་ཡིན་ཆ་བཞག་པ་ཡིན་ན་2024་ལོ་ཧ་ལམ་སྤྱི་མཐུན་ཚོགས་པ་ཐོབ་ས་རེད། དེ་འདྲ་གྲོས་ཚོགས་གོང་འོག་གི་འཐུས་མི་མང་པོ་ཅིག་གིས་ནི་སྲིད་འཛིན་བྷའི་ཏེན་མུ་མཐུད་ནས་ནི་ཁྱེད་རང་ད་དགོངས་པ་ཞུས་ན་ཡག་པོ་འདུག་ཟེར་དེ་འདྲ་བྱས། ཨ་ནི་ཁོ་རང་གིས་ད་གཟའ་ཉི་མའི་ཕྱི་དྲོ་དེ་ནི་དགོངས་པ་ཞུ་ཡག་གི་གསལ་བསྒྲགས་དེ་བསྐྱངས། དེ་ནས་ད་སྲིད་འཛིན་བྷའི་ཏེན་གྱིས་ད་ལྟ་བར་དུ་ལོ་54་ཡིན་ནས་གྲོས་ཚོགས་གོང་འོག་གཉིས་ཆ་ནས་སྲིད་འཛིན་གཞོན་པ་གི་བར་དུ་ད་ཨ་རིའི་ཆབ་སྲིད་ནང་ཕྱག་ལས་གནང་བའི་ལེའུ་འདི་མཇུག་སྒྲིལ། ཨ་ནི་ཁོ་རང་གིས་ད་ལྟ་ད་ང་2024་གི་སྲིད་འཛིན་འོས་མིའི་འགྲན་བསྡུར་ཁོངས་ནས་ང་ཕྱིར་འཐེན་བྱེད་ཀྱི་ཡིན། ཡིན་ན་ད་ང་ད་ལྟ་ཟླ་བ་6་གི་དུས་ཚོད་ལྷག་བསྡད་ཡོད་པ་འདི་ནང་ཨ་ནི་ལས་དོན་འགོ་བརྩམས་པ་འདི་ཚོ་ཅིག་ཨ་ནི་མུ་མཐུད་ནས་ཨ་ནི་དེ་འདྲ་ད་ལས་དོན་འདི་ཧུར་ཐག་པར་ཐག་བྱེད་ཀྱི་ཡིན། ཨ་ནི་ངའི་རྗེས་འཛིན་པ་དེ་ངའི་ངོས་ནས་ཨ་ནི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ཡོད་ཟེར་དེ་འདྲ་ཁྱབ་བསྒྲགས་ཅིག་བསྐྱངས། དེ་ནས་ད་བྷའི་ཏེན་ད་ཅིག་རྒྱུ་རྐྱེན་གཙོ་བོ་དེ་ད་སྤྱི་ཟླ་6་པའི་ཚེས་པ་19་ཉིན་མོ་དེ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཁྲམ་དང་བགྲོ་གླེང་བྱས་པའི་སྐབས་དེ་སྲིད་འཛིན་བྷའི་ཏེན་རྩ་བ་ནས་ཡག་པོ་མ་བྱུང་། དེ་ནས་ད་རྦད་དེ་དགོངས་པ་ཞུ་དགོས་ཟེར་གནོན་ཤུགས་དེ་ཆེ་རུ་ཕྱིན་པ་རྒྱུ་རྐྱེན་གཙོ་བོ་དེ་དེ་རེད། དེ་ནས་རྒྱུ་རྐྱེན་གཉིས་པ་ཅིག་ནུབ་ཆིངས་ཀྱི་ཚོགས་ཆེན་འཚོགས་པའི་སྐབས་དེ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མང་ཚོགས་ཨ་ནི་ཚོགས་ཐོག་ངོ་སྤྲོད་བྱས་ཡོད་སྐབས་དེ་ཨ་ནི་སྲིད་འཛིན་ཛེ་ལན་སི་ཀི་ཟེར་རྒྱུའི་ཚབ་ལ་སྲིད་འཛིན་ཕུ་ཊིན་ཟེར་དེ་འདྲ་མིང་ནོར། ཡང་རྦད་དེ་མི་ཚང་མ་རིག་པ་ཐང་ཐང་མི་འདུག་ཟེར། དེའི་རྗེས་ལ་ད་མང་གཙོ་ཚོགས་པའི་སྲིད་འཛིན་བྷའི་ཏེན་ལ་ཁྱེད་རང་གིས་ད་གསར་འགོད་གསལ་བསྒྲགས་ཨ་ནི་བསྐྱང་དགོས་ཡོད། སྐད་ཆ་དེ་རྦད་དེ་བློ་ཐོག་ནས་བཤད་དགོས་ཀྱི་ཡོད། ཨ་ནི་དེ་དྲི་བ་མང་པོ་ལེན་གྱི་ཡོད། དེ་ནས་ཨ་ནི་ཁྱེད་རང་རིག་པ་ཐང་པོ་ཡོད་མེད་དེ་ཨ་ནི་གསལ་པོ་མཐོང་གི་རེད་ཟེར་བའི་སྐབས་དེ་ཡང་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་ཟེར་རྒྱུའི་ཚབ་ལ་སྲིད་འཛིན་གཞོན་པ་ཌོ་ནལ་ཁྲམ་ཟེར་དེ་འདྲ་བྱས། མིང་འདྲ་དེ་འདྲ་ནོར་བྱས་ཨ་ནི་ད་སྲིད་འཛིན་བྷའི་ཏེན་ཡོང་ས་མ་རེད་ཟེར་གནོན་ཤུགས་ཆེ་རུ་ཕྱིན། ལྷག་པར་དུ་ད་ཉེ་ཆར་རང་ཡང་ཏོག་དབྱིབས་ནད་དུག་ཕོག་དེ་འདྲ་ཅིག་གཟུངས་ཞུགས་པའི་སྐྱོ་བོ་ཅིག་དེ་འདྲ་རྒྱུ་རྐྱེན་མང་པོ་ཅིག་གི་ཐོག་ནས་སྲིད་འཛིན་བྷའི་ཏེན་དགོངས་པ་ཞུ་དགོས་པའི་རྒྱུ་མཚན་དེ་དེ་རེད་ད། ལགས་སེ། ད་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་ད་སྲིད་འཛིན་བྷའི་ཏེན་མཆོག་གིས་ལྕམ་ཀ་མ་ལ་ཧེ་རི་སི་མང་གཙོའི་ཚོགས་པའི་སྲིད་འཛིན་འོས་མི་ལ་ད་ཁོ་རང་དེ་ཆགས་ཡ་གི་རྒྱབ་གཉེར་གནང་ཡ་གི་དེ་འདྲ་གི་གསལ་བསྒྲགས་སྤེལ་ཡོད་རེད། ཨ་ནི་དེ་ག་ནང་བཞིན་མང་གཙོའི་ཚོགས་པ་ནང་ཁུལ་ལ་གནད་ཡོད་དཔོན་རིགས་མང་པོ་ཞིག་གིས་ལྕམ་ཀ་མ་ལ་ཧེ་རི་སི་ལ་རྒྱབ་སྐྱོར་ཐོན་འདུག་ཡིན་ནའི་ད་མ་འོངས་པ་ཅིག་ད་ལྕམ་ཀ་མ་ལ་ཧེ་རི་སི་མང་གཙོའི་ཚོགས་པའི་སྲིད་འཛིན་འོས་མི་ལ་དངོས་སུ་གཏན་འཁེལ་བྱུང་ཐུབ་ཡ་གི་ཅིག་མཚན་འདྲ་ཅིག་ག་འདྲ་འདྲ་ཅིག་ཡོད་རེད། ད་ཀ་མ་ལ་ཧེ་རི་སི་ཅིག་མང་གཙོ་ཚོགས་པའི་ནང་ནས་ཅིག་རྒྱབ་སྐྱོར་ཐོབ་སྟངས། དེ་ནས་འགྲོ་གྲོན་རག་སྟངས། དེ་ནས་ཁོ་རང་ཁ་གཏད་པ་ལང་གི་མེད་པ་འདི་ལ་བལྟས་པ་ཡིན་ན་ཅིག་མང་གཙོ་ཚོགས་པའི་ནས་སྲིད་འཛིན་འོས་མི་དངོས་སུ་རྦད་དེ་འདེམས་ཐུབ་པའི་གོ་སྐབས་ར་དེ་ད་ལྟ་ནས་ཧ་ལས་པའི་ཆེན་པོ་རེད། ཡིན་ན་ད་ཕྱི་ཟླ་8་པའི་ཚེས་པ་19་ནས་22་བར་དུ་ནི་ཤི་ཁ་གོ་གྲོང་ཁྱེར་མང་གཙོ་ཚོགས་པའི་རྒྱས་འཛོམས་ཚོགས་ཆེན་ཚོགས་ཀྱི་ཡོད་པ་དེ་ཚོགས་མ་ཚར་བར་དུ་ནི་དངོས་སུ་ནི་མང་གཙོ་ཚོགས་པའི་སྲིད་འཛིན་ད་འོས་མི་དེ་འདི་ཡིན་ཟེར་དེ་གཞུང་འབྲེལ་གྱི་ཐོག་ནས་ཐག་ཆོད་ཀྱི་མ་རེད། ད་ཉི་མ་དང་པོ་གཉིས་པ་དེ་ད་རྩོད་པ་མང་པོ་བརྒྱབ་ནས་དེ་འདྲ་བྱེད་ཀྱི་རེད། དེ་ནས་ཉི་མ་གསུམ་པ་དེ་སྲིད་འཛིན་གཞོན་པའི་འོས་མི་དེ་གཏན་འཁེལ་གྱི་རེད། དེ་ནས་ཉི་མ་བཞི་པ་དེ་སྲིད་འཛིན་གྱི་འོས་མི་དེ་གཏན་འཁེལ། ཨ་ནི་ང་མང་གཙོ་ཚོགས་པའི་ཨ་ནི་སྲིད་འཛིན་འོས་མི་བདམས་པ་རེད། ངས་ཁྱེད་རང་ཚོ་བདམས་པ་དེ་ངས་དང་ལེན་ཞུ་གི་ཡིན་ཟེར་གསུང་བཤད་དང་དེ་འདྲ་ལམ་སྲོལ་ཚོགས་འདུ་དེ་མ་ཚོགས་བར་དུ་གཞུང་འབྲེལ་གྱི་ཐོག་ནས་ཨ་ནི་གཏན་འཁེལ་གྱི་མ་རེད། ཡིན་ན་ད་ད་ལྟ་བར་དུ་ཨ་རིའི་མང་གཙོ་ཚོགས་པའི་ད་མཐོ་རིམ་ལས་སྣེ་ཚོ་དང་གྲོས་ཚོགས་གོང་འོག་གི་འགོ་ཁྲིད། ལྷག་པར་དུ་ད་བར་དུ་ཀྱི་མངའ་སྡེ་ཁག་གི་མང་གཙོ་ཚོགས་པའི་འགོ་ཁྲིད་ར་དེ་འདྲ་གི་རྒྱབ་སྐྱོར་བྱས་ནས་རྒྱབ་སྐྱོར་ར་མང་ང་ནས་ད་ལྟ་ད་འདི་ཨ་རིའི་མང་གཙོ་ཚོགས་པའི་རྒྱས་འཛོམས་ཚོགས་ཆེན་ལ་འཐུས་མི་4000་ལྷག་ཡོང་གི་ཡོད་རེད། དེའི་ནང་ནས་འཐུས་མི་ 1969་གི་འོས་ཤོག་དེ་ཐོབ་པ་ཡིན་ན་འགྲིག་གི་ཡོད་པ་རེད། ད་ཀ་མ་ལ་ཧ་རི་སི་གསར་འགྱུར་ནང་གནས་ཚུལ་ཐོན་པ་ལྟར་ན་དེ་གི་དཔེ་དེ་གྲངས་འབོར་དེ་ལོངས་ཚར་བ་མ་ཟད་ལྷག་མ་དེ་འདྲ་འདུག་དཔེ་དེ་འདྲ་ཟེར་གི་འདུག་ད་དེ་ནས་གཅིག་དེ་དཔལ་འབྱོར་གྱི་འགྲོ་གྲོན་རེད། ཀ་མ་ལ་ཧ་རི་སི་ནི་སྲིད་འཛིན་བྷའི་ཌེན་གྱི་རྗེས་འཛིན་པ་བསྐོས་པ་རེད་ཟེར། རྒྱབ་སྐྱོར་བྱས་ཡ་རེད་ཟེར། གསར་འགྱུར་དེ་ཐོན་ནས་ཆུ་ཚོད་24་གི་རིང་དེ་ཀ་མ་ལ་ཧ་རི་སི་འོས་འདེམས་དྲིལ་བསྒྲགས་ལས་འགུལ་སྤེལ་ཡ་གི་འགྲོ་གྲོན་ནི་ཆུ་ཚོད་24་གི་རིང་ང་ཨ་སྒོར་ས་ཡ་81་ནི་འདུ་འགོད་ཐུབ་ཡོད་རེད། དེ་ནས་ད་ལྟ་བར་དུ་བྷའི་ཌེན་དང་ཀ་མ་ལ་ཧ་རི་སི་གི་མིང་ཐོག་ནས་འོས་འདེམས་དྲིལ་བསྒྲགས་ལས་འགུལ་ལ་ནི་དངུལ་སྒོར་འདུ་འགོད་བྱས་ཡོད། དེའི་ནང་ནས་ཨ་སྒོར་ས་ཡ་98་དེ་ནི་ཀ་མ་ལ་ཧ་རི་སི་སྤྲད་ཡོད་རེད། ད་ག་ནང་བཞིན་གྱི་བྷའི་ཌེན་འོས་འདེམས་ལས་འགུལ་ཁང་ཟེར་དེ་གི་མིང་བསྒྱུར་ནས་ཀ་མ་ལ་ཧ་རི་སི་འོས་འདེམས་ལས་འགུལ་ཁང་ཟེར་མིང་དེ་བསྒྱུར། བྷའི་ཌེན་ལ་ཡོད་པའི་དང་བླངས་པ་ས་གནས་ཀྱི་ཚོགས་པ་དེ་ཚོ་དཔེ་དེ་ཚང་མ་ཆ་ཚང་དཔེ་དེ་ད་སྒྲོམ་གཞི་མ་ལག་ཆ་ཚང་དེ་ཀ་མ་ལ་ཧ་རི་སི་སྤྲད་ཡོད་རེད། དེ་འདྲ་སྤྲད་ཡོད་དུས་ད་ཁོ་རང་ཅིག་མཐུན་རྐྱེན་འདྲ་དེ་འདྲ་གི་ཐོག་ནས་གཞན་དག་གི་དཔེ་དེ་ཁ་གཏད་གཅིག་ག་ར་ཆོག་མི་ཐུབ་པ་དེ་འདྲ་གི་ནས་མཐུན་རྐྱེན་བཟང་པོ་ཅིག་ཡོད་རེད། ཨ་ནི་མང་གཙོ་ཚོགས་པའི་ནང་ན་ཨ་ནི་ཅིག་ཀ་མ་ལ་ཧ་རི་སི་གི་ཁ་གཏད་ལངས་བྱས་ང་ཡོང་གི་ཡིན་ཟེར་ད་དེ་འདྲ་ད་ལྟ་སྐད་ཆ་ཐོན་གི་ཡོད་མ་རེད། ད་འདིའི་སྔོན་དེ་ཅིག་ open convention ཚོགས་དགོས་ཁེལ་གི་རེད་ཟེར་དེ་ཟེར་གི་ཡོད་རེད། Open convention ཟེར་བ་ཡིན་ན་ད་འོས་མི་གཏན་མ་འཁེལ་བ་ཅིག་ནས་ཨ་ནི་སོང་བས་ད་ཚོགས་པའི་ནང་ནས་ད་རྩོད་པ་རྒྱག་དགོས་ཡ་རྒྱབ་སྟེ་ཨ་ནི་འོས་མི་འདོན་བྱས་འོས་མི་ཅིག་མཐའ་མ་ཅིག་ཐོན་པ་དེ་འདེམས་གི་རེད་ཟེར། ད་དེ་ཧ་ལམ་བྱེད་དགོས་ས་མ་རེད། གང་ཡིན་ཟེར་ན་ཀ་མ་ལ་ཧ་རི་སི་དངོས་གནས་དཔེ་དེ་ད་ཁྱེད་རང་རྒྱབ་སྐྱོར་བྱེད་གི་ཡིན་ཟེར་ད་འོས་ཤོག་འཐུས་མི་གི་གྲངས་འབོར་དེ་ཨ་ནི་ལོངས་གི་འདུག་ཟེར། ད་ཁོ་རང་ཅིག་ཁ་གཏད་པ་མེད་པར་དེ་འདྲ་བྱུང་ནས་ད་ཧ་ལམ་ཅིག་གཞུང་འབྲེལ་མ་ཡིན་པའི་ཐོག་ནས་གཏན་འཁེལ་བ་བཟོ་འདྲ་ཅིག་རེད། ལགས་སེ། ད་གལ་སྲིད་ལྕམ་ཀ་མ་ལ་ཧ་རི་སི་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་ལ་གཏན་འཁེལ་བྱུང་ཐུབ་པ་ཡིན་ན། ཨ་ནི་ཁོང་མོ་ད་སྲིད་འཛིན་གཞོན་པའི་འོས་མི་ཡང་སུ་གདམ་དགོས་ན་དེའི་ཐད་ལ་ཅིག་རྒྱལ་སྤྱིའི་གསར་ལམ་ཁག་གིས་ཚོད་དཔག་ག་འདྲ་བྱེད་ཀྱི་འདུག་རེད། ད་དེ་ཀ་མ་ལ་ཧ་རི་སི་དེ་སྲིད་འཛིན་བྷའི་ཌེན་གྱི་རྗེས་འཛིན་པ་དེ་མང་གཙོ་ཚོགས་པའི་དེ་ནི་རྒྱབ་སྐྱོར་ཡོད་ཟེར་ཁྱབ་བསྒྲགས་བྱས་ཚར་བ། ད་གསར་འགྱུར་ཚང་མས་ནི་ད་ཀ་མ་ལ་ཧ་རི་སི་གི་ནི་སྲིད་འཛིན་གཞོན་པའི་འོས་མི་དེ་སུ་གདམ་གི་རེད། ད་དེ་བགྲོ་གླེང་བྱེད་ཡ་དེ་ཁ་སང་ནས་འགོ་ཚུགས་པའི་ད་ལྟ་བར་དུ་ད་འདས་དོན་གྱི་ཚོད་དཔག་སྣ་ཚོགས་ཅིག་བྱེད་ཀྱི་འདུག་ཡིན་ན་ད་མང་ཆེ་བས་ནི་ག་རེ་ག་རེ་ཟེར་གྱི་འདུག་ཟེར་ན་ངས་འདི་ཁ་ཤས་ཅིག་བཏོན་ཡོད། ཨ་རིའི་ཕེན་སིལ་ཝེ་ནི་ཡ་མངའ་སྡེ་གི་སྤྱི་ཁྱབ་ཇོ་ཤ་པི་རོ། བྱང་ཁེ་རོ་ལའི་ནའི་མངའ་སྡེ་སྤྱི་ཁྱབ་རོའི་ཁུ་པར། དེ་ནས་ཁེན་ཊ་ཀི་མངའ་སྡེ་སྤྱི་ཁྱབ་ཨན་ཌི་བི་ཤེ། དེ་ནས་ཁ་ལི་ཧྥོར་ནི་ཡ་མངའ་སྡེ་སྤྱི་ཁྱབ་གེ་ཝིན་ནིའུ་སམ། མི་ཤི་གན་མངའ་སྡེ་སྤྱི་ཁྱབ་ཝིޓ་མར། དེ་ནས་ཨ་རི་ཛོ་ན་མངའ་སྡེ་གྲོས་ཚོགས་གོང་མའི་འཐུས་མི་མར་ཁེ་ལི། དེ་ནས་ཨ་རིའི་ད་སྐྱེལ་འདྲེན་འདྲ་འདི་འདྲ་གི་བློན་ཆེན་བུ་ཊི་ཇི། དེ་ནས་དེ་ཨི་ལི་ནོ་ཡི་མངའ་སྡེ་གི་སྤྱི་ཁྱབ་ར་དེ་ཚོ་མང་པོ་ཅིག་ཐོན་ཡོང་གི་འདུག་ད་ཨ་རི་གི་སྲིད་འཛིན་གཞོན་པའི་འོས་མི་འདི་ད་མཐར་ཐུག་དེ་ཐག་བཅད་ཡ་དེ་ཀ་མ་ལ་ཧ་རི་སི་ཁོ་རང་གིས་ཐག་བཅད་ཀྱི་རེད། ད་དེ་འདི་རྒྱུ་རྐྱེན་ག་འདྲ་འདྲ་ཅིག་བརྟེན་ནས་ཐག་བཅད་ཀྱི་རེད་ཟེར་ན། སྲིད་འཛིན་འོས་མི་འོས་འདེམས་འདི་ཐོག་འདི་ནི་མི་འདི་བདམས་པ་ཡིན་ན་འདི་འོས་འདེམས་པ་དཔེ་དེ་འོས་ཤོག་ཐོབ་ཡ་ལ་ཕན་ག་རེ་ཐོགས་གི་དེ་གཅིག་ལྟ་གི་རེད། དེ་ནས་གཉིས་ནས་ད་ཨ་རིའི་འོས་འདེམས་ཀྱི་འགྲོ་སྟངས་ཀྱི་རྒྱལ་ཡོངས་ཀྱི་འོས་ཤོག་གི་མང་ང་ཐོབ་པ་དེ་སྲིད་འཛིན་འོས་འདེམས་ཐོབ་ཀྱི་ཡོད་མ་རེད། མངའ་སྡེ་རེ་རེ་བྱས་ནས་ཐོབ་དགོས་འགྲོ་དུས། 2020་གི་དེ་འོས་འདེམས་དེ་ད་མངའ་སྡེ་དྲུག་གིས་ཐག་བཅད་པ་རེད། ད་ལོ་ཡིན་ན་ད་ཡང་མངའ་སྡེ་དྲུག་དེ་ཕེན་སིལ་ཝེ་ནི་ཡ། ཇོར་ཇི་ཡ། མི་ཤི་གན། ཝི་སི་ཀོན་སིན། ཨ་རི་ཛོ་ན། ནེ་ཝ་ཌ། འདི་གི་འདི་ཚོ་གི་དཔེ་དེ་ད་འོས་འདེམས་དེ་སུ་ལ་ཐོབ་ན་དེ་ཐོབ་ཀྱི་རེད། ད་ལྟ་དེ་འདྲ་གསར་འགྱུར་ནང་ཐོན་ཡོང་གི་རེད། དེ་འདྲ་བྱེད་དུས་ཨ་ནི་ཅིག་ཧ་ལམ་ད་མངའ་སྡེ་དེ་ཚོ་གི་ད་གནད་འགག་ཆེ་བའི་ཅིག་འདེམས་ཀྱི་རེད། དེ་གཅིག་རེད། ད་རྒྱུ་རྐྱེན་གཞན་པ་ཅིག་ད་སྲིད་འཛིན་གཞོན་པ་དེ་གི་ད་ཁྲིམས་འགལ་བྱས་མེད་པ། ད་རྗེས་མ་སྲིད་འཛིན་གཞོན་པའི་འོས་མི་བསྐོས་ཚར་བ་ན་ད་སྤྱི་མཐུན་ཚོགས་པ་ཡང་ངོ་བས་ད་དེ་ནག་ཉེས་ར་དེ་འདྲ་ཐོན་ཡ་མེད་པ་དེ་ཚགས་ར་མ་བྱུང་ན་ཅིག་ཚགས་ར་ཅིག་རྒྱབ་ཅིག་ར་ཞིབ་ཚགས་ཅིག་ད་འགྲོ་རིམ་དེ་དེ་འདྲ་འདྲ་ཅིག་རེད། ལགས་སེ། ད་ད་ལྟ་མི་མང་པོ་ཞིག་གིས་ལྕམ་ཀ་མ་ལ་ཧ་རི་སི་གིས་ད་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དང་ལྟ་བ་ལངས་ཕྱོགས་དེ་ག་འདྲ་ཡིན་མིན་སྐོར་ལ་དོ་སྣང་མང་པོ་བྱེད་ཀྱི་འདུག་དེ་ཡིན་དུས་ད་རྒྱ་ནག་གི་ཅིག་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཡིན་ན་རེད། ཨ་ནི་ཨ་རི་གིས་རྒྱ་ནག་ལ་སྒོ་ཁྲལ་སྤར་ཡ་དང་ཨ་ནི་ཕྱོགས་མང་པོ་ཅིག་གི་ཐད་ལ་ད་ཁོ་རང་གིས་ད་ལྟ་སྲིད་འཛིན་ལས་ཐོག་བྷའི་ཌེན་གྱིས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་དེ་ཅིག་རྒྱུན་བསྐྱང་གི་རེད་པས། ཨ་ནི་ཡང་ཅིག་འགྱུར་བ་དེ་འདྲ་གཏོང་སྲིད་ཀྱི་རེད་པས། དེ་ཚོའི་སྐོར་ལ་ཡང་མི་ཚོས་ག་རེ་བཤད་ཀྱི་ཡོད་ན། ད་དེ་ཚོའི་གྲས་དེ་ད་ལྟ་ཅིག་ཨ་རིའི་གསར་འགྱུར་ན་རྒྱལ་སྤྱིའི་ཐོག་ན་གསར་འགྱུར་དེ་ཉུང་ཉུང་རེད། གང་ཡིན་ཟེར་ན་ཀ་མ་ལ་ཧ་རི་སི་དངོས་སུ་དཔེ་དེ་གཞུང་འབྲེལ་གྱི་ཐོག་ནས་མང་གཙོ་ཚོགས་པའི་སྲིད་འཛིན་འོས་མི་དེ་བདམས་ཡོད་མ་རེད། དེ་འདྲ་སོང་ཙང་ཁོ་རང་གི་ཅིག་ངའི་ཕྱི་སྲིད་དང་ནང་སྲིད་ཀྱི་ཨ་ནི་འཆར་གཞི་དང་སྲིད་ཇུས་འདི་འདྲ་ཡིན་ཟེར་ཁོ་རང་གི་ཁྱབ་བསྒྲགས་ག་བྱས་ཡོད་མ་རེད། ཡིན་ན་ད་མང་ཆེ་ཅིག་གི་སྲིད་འཛིན་བྷའི་ཌེན་དགོངས་པ་ཞུས་ཚར་བའི་རྗེས་ལ་ཅིག་ཡུ་ཁུ་རེན་གཙོས་ཨ་ནི་ཅིག་བློ་ག་རེ་བསྡད་ཡོད་རེད་ཟེར་ན། གལ་སྲིད་ཀ་མ་ལ་ཧ་རི་སི་སྲིད་འཛིན་འོས་འདེམས་ཀྱི་རྒྱལ་ཁ་འདི་ཐོབ་པ་ཡིན་ན་ སྲིད་འཛིན་བྷའི་ཏིན་གྱིས་ཕྱི་སྲིད་དེ་རྒྱུན་བསྐྱང་གི་རེད་ཟེར། ཡུ་ཁུ་རེན་དེ་ཚོ་ཅིག་བློ་བདེ་ཡོད་རེད། ད་ག་ནང་བཞིན་གྱི་ཡོ་རོབ་མཉམ་འབྲེལ་དེ་ཚོ་ཅིག་བློ་བདེ་དེ་འདྲ་བྱུང་བའི་གསར་འགྱུར་དེ་འདྲ་ནང་ཐོན་གྱི་འདུག་ཨ་ནི་མང་པོ་ཅིག་གིས་ཨ་ནི་ཀ་མ་ལ་ཧེ་རི་སི་ཐོབ་པ་ཡིན་ན་སྲིད་འཛིན་བྷའི་ཏིན་གྱིས་ཕྱི་སྲིད་འཛིན་གྱི་ཡོད་པ་འདི་འགྱུར་བ་འགྲོ་གི་མ་རེད། འདི་རྒྱུན་སྐྱོང་གི་རེད་ཟེར་དེ་འདྲ་ཟེར་གྱི་འདུག་ཨ་ནི་ཁ་སང་ཀ་མ་ལ་ཧེ་རི་སི་གིས་ཨ་ནི་ཅིག་ད་གཏམ་བཤད་ཐོག་མ་དེ་བྱེད་ཀྱི་སྐབས་དེ་ཨ་ནི་བྷའི་ཏིན་དཔེ་དེ་བྱས་རྗེས་ཆེན་པོ་ཡིན་པ་དང་། ཨ་ནི་གལ་སྲིད་ཁོ་རང་ཐོབ་པ་ཡིན་ན་བྷའི་ཏིན་གྱི་སྲིད་བྱུས་དེ་ཚོ་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་དེ་འདྲ་རོབ་ཙམ་ཅིག་གསུངས་སོང་། ད་ད་ནང་ཨ་ནི་ཧོང་ཀོང་གི་ཨེ་ཤི་ཡ་ཨ་ནི་ཊའིམ་སི་ཟེར་ཨེ་ཤི་ཡ་ཚགས་པར་དེའི་ནང་ན་ག་རེ་འདུག་ཟེར་ན། རྩོམ་གཅིག་ཨ་ནི་ཀ་མ་ལ་ཧེ་རི་སི་ཡོང་པ་ཡིན་ན་རྒྱ་ནག་ག་ཆ་བཞག་ན་བྷའི་ཏིན་ལས་སྡུག་གི་རེད། བྷའི་ཏིན་ལས་དྲག་ག་བཏང་གི་རེད་མ་གཏོགས་སྙོམས་རེ་འགྲོ་གི་མ་རེད་ཟེར། ཨེ་ཤི་ཡ་ཚགས་པར་ནང་དེ་འདྲ་འདྲ་ཅིག་ཐོན་གྱི་འདུག་ད་ཡིན་ན་མང་ཆེ་གི་ཚོད་དཔག་བྱེད་ཡ་ལ་ཅིག་རྒྱ་ནག་ར་ཨ་རིའི་འབྲེལ་བ་དེ་བྷའི་ཏིན་དང་མ་འདྲ་བའི་ཅིག་འགྱུར་བ་ཆེན་པོ་ཅིག་འགྲོ་ཡ་ར་དེ་འདྲ་གི་ཚོད་དཔག་བྱེད་ཀྱི་མི་འདུག་ད་གང་ལྟར་ཌོ་ནལ་ཊམ་དེ་ཡོང་ན་རེད། ཀ་མ་ལ་ཧེ་རི་སི་ཡོང་ན་རེད། སུ་ཡོང་ན་དེ་རྒྱ་ནག་གི་ཐོག་ནས་གང་སྡུག་སྡུག་རེད་ཟེར། འོ་ན་སྐད་ཆ་དེ་འདྲ་འདྲ་ཅིག་བཤད་ཡོང་གི་འདུག་ལགས་སེ། རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་www.voatibetan.com་དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་བཞིན་ཡོད་པས། ལྷན་རྒྱས་ནས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།